ཡ་ང་གྲོང་རྡལ་གྱི་གཞི་རྩའི་གནས་ཚུལ། ཡ་ང་གྲོང་རྡལ་ནི་རྒྱལ་ཁབ་ཀྱི་གཞུང་ལམ་317གྱི་རྒྱུད་དུ་གནས་ཤིང་། ཆ་སྙོམས་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་4300ལྷག་ཙམ་ཟིན་ཡོད། སྦྲ་ཆེན་རྫོང་ནས་ཤར་ཕྱོགས་སུ་སྤྱི་ལེ་48ཀྱི་སར་ཡོད། དེ་ནི་སྦྲ་ཆེན་རྫོང་གི་ཤར་སྒོ་ལྟ་བུ་ཞིག་ཡིན། གྲོང་རྡལ་ཡོངས་ལ་སྲིད་འཛིན་གྲོང་ཚོ་18དང་རང་བྱུང་གྲོང་ཚོ་48། གཡུང་དྲུང་བོན་གྱི་དགོན་གཉིས་དང་རི་ཁྲོད་གཅིག་བཅས་ལས་གྲུབ་ཡོད། གྲོང་རྡལ་ཡོངས་ལ་ཁྱོན་དུད་ཁྱིམ་849ལ་མི་གྲངས་4689བཅས་ཡོད་པ་རྣམས། ཀྲུང་གོ་གུང་ཁྲན་ཏང་གི་ཡང་དག་པའི་སྲིད་ཇུས་འོག་འབྲོག་ལས་གཙོ་བོ་བྱས་པའི་ཞིང་ལས་དང་དེ་མིན་ཐོན་ལས་གཞན་ལ་བརྟེན་ནས་བདེ་སྐྱིད་ཀྱི་འཚོ་བར་ལོངས་སྤྱོད་གནང་བཞིན་མཆིས་ལ། གནས་འདིར་དབྱར་རྩྭ་དགུན་འབུ་གཙོས་པའི་ནུས་ལྡན་སྨན་རྩྭ་སྣ་ཚོགས་དང་ཤུག་པས་གཙོ་བོ་བྱས་པའི་ཤིང་རིགས་སྣ་ཚོགས། དེ་མིན་ལོ་ངོ་སྟོང་གི་བརྗིད་ཉམས་ལྡན་པའི་འཁྱགས་རོམ་དང་མཚེའུ། བྲག་ཆེན་གངས་རི་སོགས་ལས་གྲུབ་པའི་ཡུལ་ལྗོངས། དྲེད་མོང་དང་ཤ་བ། དགོ་བ། གླ་བ། བྱ་དཀར། ལྷ་བྱ་གོང་མོ་སོགས་ཀྱིས་གཙོ་བོ་བྱས་པའི་རྩ་ཆེའི་རི་སྐྱེས་སྲོག་ཆགས་སྣ་ཚོགས་ཡོད། གངས་ཅན་སྐྱེ་བོའི་འཚོ་གནས་ཀྱི་ཞིང་ཁམས། སྦྲ་ཆེན་ཡ་ངའི་མཛེས་ལྗོངས་ཀྱི་ཉམས་ལས། སྐུ་ཉིད་གནས་འདིར་ཡང་ཡང་ཕེབས་རྒྱུར་བསུ། ཡ་ངས་ཁྱེད་ལ་བཀྲ་ཤིས་སྨོན་འདུན་ཞུ། ཡ་ང་གྲོང་རྡལ་འཕྲིན་ལས་དཔལ་ལྡན་ལགས་ཀྱི་རྡོ་གཤགས་ལས་སྣོན་བཟོ་གྲྭའི་ངོ་སྤྲོད་མདོར་བསྡུས། ཀླུ་འདུལ་འཕྲིན་ལས་དཔལ་ལྡན་མཆོག་ནི་བོད་ལྗོངས་སྦྲ་ཆེན་རྫོང་ཡ་ང་གྲོང་རྡལ་གྲོང་ཚོ་11པའི་མི་ཡིན་ཞིང་། དེང་དུས་ཏང་གཤིས་བཟང་པོ་ཁྲི་གདུགས་ཉི་མ་འདྲ་བའི་དྲོ་སྐྱིད་ལས། ཁོང་དང་ཁོང་འདྲ་བའི་ཕ་ཡུལ་འཛུགས་སྐྲུན་ལ་དཔའ་བའི་མི་ཚོར་སྲིད་ཇུས་ཀྱི་ལམ་སྟོན་དང་རྒྱབ་སྐྱོར་ཐོབ། ཁོང་གིས་ཀྱང་གོ་སྐལ་བཟང་པོ་དམ་དུ་འཛིན་ཞིང་། རང་གི་བློ་གྲོས་དང་འབད་བརྩོན་ལ་བརྟེན་ནས་རྡོ་གཤགས་ལས་སྣོན་བཟོ་གྲྭ་ཞིག་ལེགས་གྲུབ་ངང་ནས་བསྐྲུན། དུས་རྒྱུན་གཞན་ཚོས་སྣང་ཆུང་བྱེད་པའི་རྡོ་ཡི་འབྱུང་ཁུངས་དེ་འདོན་སྤེལ་ལེགས་པར་བྱས། དེང་རབས་ཅན་གྱི་རྡོ་གཤགས་འཕྲུལ་ཆས་ཉོ་སྒྲུབ་བྱས། ལག་རྩལ་མི་སྣའི་གསོ་སྐྱོང་གཙིགས་ཆེན་དུ་འཛིན། ཁོར་ཡུག་སྲུང་སྐྱོང་གི་ལས་དོན་དམ་དུ་སྐྱོང་། བོད་རིགས་ཀྱི་སྲོལ་རྒྱུན་རིག་གནས་ལ་ཞིབ་འཇུག་རྒྱས་པར་བྱས་མཐར། བཟོ་གྲྭ་དེ་ཉིད་ལས་སྤུས་ཚད་ཤིན་ཏུ་མཐོ་ལ་བཟོ་བཀོད་ཀྱི་སྒྱུ་རྩལ་ཚར་དུ་དངར་བ། བོད་རིགས་རང་ཉིད་ཀྱི་ཁྱད་ཆོས་ལྡན་པའི་འཚོ་བའི་མཁོ་ཆས་མང་པོ་ཞིག་ཐོན་སྐྱེད་ཐུབ་པ་བྱུང་ནས་ཁྲོམ་རའི་ཐོག་བྲིན་ཁ་རྒྱུག་ཅིང་། འཛད་སྤྱོད་པས་ཧ་ཅང་མཉེས་པོ་གནང་བའི་གདེང་འཇོག་བཟང་པོ་བྱུང་ཡོད། ཀླུ་འདུལ་འཕྲིན་ལས་དཔལ་ལྡན་མཆོག་བཟོ་གྲྭ་ལེགས་གྲུབ་བྱུང་ནས་ཕྱུག་པོའི་ལམ་དུ་སོང་ཡང་། དུས་ནམ་ཡང་ཏང་གི་བཀའ་དྲིན་མི་བརྗེད་པ་དང་། ཕ་ཡུལ་གྱི་མི་དམངས་ལ་སྣེ་ཁྲིད་ཀྱི་ནུས་པ་འདོན་ནས་ཕན་བདེའི་མཛད་བཟང་བསྒྲུབ་རྒྱུའི་གོམ་བགྲོད་མི་བྱེད་པའི་བསྔགས་བརྗོད་ཀྱི་ཐལ་མོའི་སྒྲ་དང་ཡི་རངས་ཀྱི་མེ་ཏོག་ཁྱེད་ལ་མི་འབུལ་བ་ག་ལ་སྲིད། ཨ་ཤག་བཀྲ་རྒྱས་ལོ་རྒྱུས་མདོར་བསྡུས། ཡ་ང་གྲོང་རྡལ་གྲོང་ཚོ་དྲུག་པའི་རྨ་རོང་ཨ་ཤག་བཀྲ་རྒྱས་ཁོང་ད་ལོ་དགུང་ལོ་99རུ་ཕེབས་ཡོད་པ་རེད། དེ་སྔོན་རིག་གསར་གྱི་སྐབས་སུ་དཔེ་ཆ་རྙིང་པ་མང་པོ་ཞིག་དཀའ་ངལ་ཆེན་པོའི་སྒོ་ནས་ཉར་ཚགས་བྱས་ཏེ། ད་ལྟ་མིག་ལམ་དུ་མཐོང་བཞིན་པ་ཡིན། མ་གཞི་ཁོང་སྲིད་རྙིང་པའི་དུས་སུ་གྲགས་ཅན་གྱི་བྲིས་པ་ཞིག་རེད། ཚོ་ལས་རུས་པ་སུ་རེད། ཨ་ཤད་པ་གྱི་ཚོ་ལས་རུས་པ་ཨ་ཤད་ཡིན། ད་ཡི་གེ་ཚང་མ་རྙིང་པ་མ་ལས། རུས་པ་ཐིགས་པ་ད་རྙིང་པ་རེད། དཔེ་ཆ་ཚང་མ་ཧོར་ད། ད་ཁྱེད་རང་གི་ཚགས་ཀྱི་ནང་རྒྱ་ལས་རེད། ཨོ་རེད། ཨ་ཙི་ཕི་ད་མ་ཡིན། སོ་ལ་སོ། ཨ་ནི་རྒད་པོ་ད་ལོག་ནས་ཧིན་མ་ཚོང་འདུག་ད་འགྲོ། ད་ང་དོ་བ་དེ་ཡང་མ་ཉར་ཆེ་བ་ཟིག་ད། ད་ངས་ཨོ་ཁེ་ཁེ་དེ་ཉར་ཆེ་བས་ད་ཁོ་ཀ་བ་མ་ཆེ་ནས་འུར་རྒྱལ་གྱི་ད་ཐོག་ཨ་ར་ཉར་རྒྱ། ད་མི་རབས་རྗེས་མ་ལ་ཡོང་དེ་ཆེ་ནས་མ་མེད་འཇག་པ་འོང་རྒྱུ་ཙམ་ཐུག་ངས་ཉར་ར་བས་དེ་ལེན་གོ། ཨོ་ད་མཇལ་སྲིད། ད་ལོག་རྫོགས་ཀྱི་ནས་རྩ་ཆེན་པོ་རེད་ད། རེད་ད་ལོག་ འབྲོག་པའི་གི་ཆེ་ཆུང་། ཨོ་རེད། ལོག་མི་དགོས་ངེས་ཀྱི་གི་སྟོང་རྒྱུད་ཀྱི་སྟེང་ནས་སྟོང་ཕུག་སྟོང་ཆོབ་ཀྱི་ཤིང་བཅད་ཀྱི་ཐུག་ཐོག་ཨ་ར་ནེར་གྱི་མེད་ཐལ་ནས་དེ་བཅད་ཀྱི་འོ་མ་དུ་བླ་མ་ཁྱེད་ཀྱི་གསུང་འདི་དག་ཨོ་ད་གཡང་ར་བ་དགོས་ཀྱི་དུ་རྩ་ཆེན་པོ་རེད་ད། རེད། འབྲོག་པ་ཚོ་ཡི་དུ་ཚོགས་གནས་ཀྱི་ཚོ་ཡི་དུ་ད། རྩ་མི་གཏོང་དུ་དགོས་ན་རྒྱ་ལ་ཆེ་ལོ་ས་མི་འདུག་ད། མི་འདུག་ས་མི་འདུག་ཨོ་རེད་ཡ་ཡ་ད་འཇིགས་ད། ད་ལོ་དེ་ནས་ཡུལ་ལྗོངས་རྫོང་གི་ཏང་སྲིད་ཀྲང་གིས་ད་ཁྱེད་ངེད་ཁྱེད་ཚོར་ཚུལ་དུ་བྱུང་བའི་བ་ཆེན་རང་ཉིད་ཀྱི་ད་མི་རིགས་ཀྱི་ལོ་རྒྱུས་གོམས་གཤིས་དེར་དེ་ནས་ད་ཡུལ་སྲོལ་ཞིག་དེ་ལ་བརྩི་འཇོག་བྱེད་དགོས་པའི་ཆེད་དུ་ནས་ད་ཁྱོན་ཡོངས་ཀྱི་སྐོར་རའི་ཐོག་ཏུ་དེ་ནས་ད་མི་རོ་ཁྲི་ཁྲི་མང་པོའི་ནང་དུ་རྒྱུ་འབྲས་གནང་བའི་དེ་ལྟར་དེ་སོགས་ཀྱི་ཡ་རི་བལ་གྱི་ཐུག་པ་རྒྱ་ཡི་ལ་སོགས་པའི་རྩ་དུག་ཚད་ཀྱི་དེ་ནི་མནོ་བསམ་འཛིན་མེད་དེ་ནི་ཧ་ཅང་གི་དེ་ནི་དགའ་བསུ་ཞུ་རྒྱུ་མ་གཏོགས་དོན་སྙིང་གི་དེ་ནི་དགའ་བསུ་ཞུ་རྒྱུ་དེ་ནི་ངོ་མ་དེ་ནི་ད་དུང་ཡག་པོ་ཞིག་རེད་བསམ་ད་དང་དོ། དོར་སུ་མ་རིག་ན་དེ་ནི་ད་སྤྱིར་བཏང་ཡིན་གྱི་ད་ཡུལ་གོམས་གཤིས་ལུགས་གོམས་གཤིས་ལ་སོགས་པ་ད་ཚེགས་མེད་སུ་ལྟ་དགོས་ན་དེ་དག་གི་གནས་ཚུལ་དང་དངོས་མིན་གྱི་བྱུང་ན་དེ་ནི་ཕྲན་ཙམ་དེ་ནི་ད་མ་འདྲ་དེ་གི་གནས་ཚུལ། མ་མྱོང་པ་འུ་བསྡད་པ་རེད། དཔེར་ན་དེ་ནི་སེམས་ཉིད་དེ་ནི་ད་ཟ་ལུགས་སྣུམ་ལུགས་ཡིན་ནི་འདྲ། གོས་གོན་ལུགས་ཡིན་ནི་འདྲ། གོན་རྒྱུ་ཡིན་ནི་འདྲ། དེ་ནི་ཕྱེད་ཀ་ཡིན་ནི་འདྲ། མདོར་བསྡུས་བཤད་དུས་དེ་ནི་སྐད་ཆ་རྫོགས་ལུགས་གཏམ་ལུགས་ཡིན་ནི་འདྲ། ཚོ་གོམས་གཤིས་ཐིག་གི་དཔེར་ན་དེ་ནི་ད་དངོས་མིན་གྱི་གོམས་གཤིས་དེ་དང་ད་ལྟའི་དེ་ནི་ད་སྤྱོད་ཚུལ་གཉིས་པོ་དེ་མདོར་བསྡུས་བཤད་དུས་དེ་ནི་ཐེ་བས་ཡིན་ཆེན་པོ་རྫོགས་བསྡད་པའི་གནས་ཚུལ། ཡིན་ནི་དེ་ནི་ད་གཞུང་སྲུང་སྐད་ཅིག་གི་དུས་ཚོད་དེ་ནི། ད་དགའ་མོ་སྐྱིད་པོ་ལི་རེད་དུ་དགའ་མོ་སྐྱིད་པོ་ལི་རེད། ཡིན་ནི་དེ་ནི་ད་ངོ་མ་ངེད་ཀྱི་དངོས་མིན་གྱི་ད་མི་རིགས་ཀྱི་ཡུལ་གོམས་གཤིས་ལུགས། གོམས་གཤིས་དེ་ཡི་དེ་ནི་ཁྱད་པར་ལ་སོགས་ཏེ་རྒྱན་ཆ་ལ་སོགས་ཏེ་དེ་ནི་མོས་པ་དེ་དག་མི་བདེ་ལེགས་སོ། མོས་པ་མི་དེ་དག་མི་བདེ་ལེགས་སོ། དེ་ནི་སྤྱོད་ལུགས་དང་འགྲོ་ལུགས་ག་ས་ག་ནས་དེ་ནི་ད་དེ་ཚང་གི་གོས་ལྷམ་ཡིན་ནི་འདྲ་ཟ་རྒྱུ་ཡིན་ནི་འདྲ་གོས་ལྷམ་དེ་གོན་ནི་དེ་ནི་སྤྱིར་བཏང་གཞུང་སྲོལ་གྱི་དེ་ནི་སྤྱོད་ཚུལ་དེ། ཡ་ང་གྲོང་རྡལ་གྲོང་ཚོ་བདུན་པའི་བློ་མཐུན་ཨ་ཞང་བསོད་ལྷ་མཆོག་གིས་གཏམ་རྒྱུད་སྤེལ་བ། དེ་ནི་གསར་པ་གསར་བྱུང་བཟོ་སྐྱོང་གི་དེའི་དེ་ནི་སྤྱོད་པ་འཛིན་རྒྱུ་ཞིག་མ་གཏོགས་ཕེ། སྔོན་མའི་གི་ཕེབས་ནས་དེ་ནི་ད་གོས་ལྷམ་ཡིན་ན་རྒྱ་སྐྱེགས་མཐོན་པོ་ཤོར་ནས་དེ་ནི་མཐོ་དེ་མཛད་དང་། འོ་དེ་ཚོ་དེ་ནི་ད་རྩ་བའི་ཆ་ནས་དེ་ནི་ད་རྩ་མེད་དང་སྣང་ཆུང་ད་ཕ་དེ་འདྲའི་དེ་ནི་བོར་གཏོང་རྒྱུ་གི་དེ་འཇོག་རྒྱུ་ཞིག་མ་གཏོགས་ཕེ། དེ་ད་དེ་ནི་མཐོང་ཆེན་པོ་ལ་བརྩི་རྒྱུ་གསར་བ་བྱུང་རྒྱུ་དེ་ནི་ད་ཁོ་ལོ་ཤས་མཛད་ལྟ་བུ་དེ་དེ་ནི་ཕལ་ཆེར་གསར་བ་བྱུང་ད་ལན་འདེབས་མཛད་ལྟ་བུ་ལན་འདེབས་ལན་འདེབས་གསར་བ་ཆེ་ཚུལ་མ་ཟད་རིགས་སུ་དེ་ནི་ད་དེ་སྟོང་ཕྲག་མང་པོའི་རྒྱུ་རིགས། དེ་སོགས་དེ་ནས་གོང་དེ་སོགས་དེ་ནས་ལག་ཆ་བྱེད་རྒྱུ། དེ་བཞིན་གྱི་དེ་ནས་ད་ཁོ་ལས་ཀ་ལས་རྒྱུ་སྤྱོད་རྒྱུ་ཡིན་ན་དེ་ནས་ད་སྣུམ་རྒྱུ་ཡིན་ན་དེ་ནས་ཆུང་རེ་གཙོ་བོ་དེ་ལས་ཟེར་གི་ད་སྣུམ་རྒྱུ་ཡིན་ན་དེ་སོགས་སྣུམ། དེ་བཞིན་གྱི་དཔེར་ན་དེ་ནས་ད་ལས་ཀ་ལས་རྒྱུ་ཡིན་ན་དེ་ནས་ད་ཕྲན་ཙམ་རྒྱན་འཇོག་དབུ་རྒྱན་གྱི་དེ་ནས་ད་བེད་མ་རྒྱག་ལ་སོགས་ཀྱི་དེ་ནས་འགོ་བཙུགས་རྒྱུ་ལ་སོགས་ཀྱི་དེ་ནས་ལས་ཀ་དེ་གཙོ་བོ་བྱས་ཏེ་ལས་རིགས་ཁེལ་སོང་མ་གཏོགས་དེ་རྡོ་རྗེ་ཤོད་ཀྱི་དེ་ནས་ད་ཡུལ་སྲོལ་གཤིས་ལུགས་གོམས་གཤིས་རྙིང་པ་ལ་སོགས་ཀྱི་དེ་ཙམ་དེ་ནས་ད་དོར་འགྲོ་རྒྱུ་གི་གནས་ཚུལ་དེ་ཚབས་ཆེན་པོ་རུ་གནས་དུ་བསམ་ནས་གནས་ཚུལ་དོ་ས་རེད། བུ་དེ་ཚོའི་ཐོག་སྒོ་ཤོར་ན་ནི་ཚེ་འཇོང་ལ་གཞོན་ནུ་ལོ་ཆུང་ཡ་ཚ་ཚང་མ་དེ་བཙལ་ནས་དེ་ནས་ད་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་མདོར་བསྡུས་ཤིག་དུས་སུ་ངས་བརྗོད་རྒྱུ་དེ་སྔོན་མའི་དེ་ནས་གོམས་གཤིས་ཡུལ་སྲོལ་དེ་གོས་གོན་རྒྱུ་ཡིན་ན་འདྲ་ཟས་ཟ་རྒྱུ་ཡིན་ན་འདྲ་ཁྱེད་ཚོ་དེ་ནས་ད་རྟ་ཡིན་ན་འདྲ་ཁྱི་ཡིན་ན་འདྲ། ཁས་ལེན་གྱི་རྟ་ཁྱེར་རྒྱུ་ལ་སོགས་པའི་དེ་ནི་སྤྱོད་པ་དེ་ཕྲན་ཙམ་དེ་ནི་འཐུས་སྒོ་ཚང་གཏོང་རྒྱུ་དང་། དེ་བཞིན་དེ་ནི་ད་ཉམས་པ་སོར་ཆུད་བྱེད་རྒྱུ་མ་ཉམས་པ་ལ་གོང་འཕེལ་གཏོང་རྒྱུ་ཐོག་དེ་ནི་སློབ་གསོ་ཕྲན་ཙམ་དེ་ནི་ལྷག་པར་དུ་གཞོན་ནུ་ལོ་ཆུང་ཕེབས་མ་གཏོང་ན་ང་ཚོའི་དམིགས་ཡུལ་དེ་དེ་ནི་དགོངས་གཞི་ལུགས་མདོར་བསྡུས་བྱེད་རྒྱུ་དེ་ནི་ད་ཕལ་ཆེར་ཡོང་རྒྱུ་ཆེ་ཉམས་པ་དེ་ནི་ཉེན་ཁ་གནས་ཏེ་གནས་ཚུལ་མདོར་བསྡུས་དུ་ད་གནས་འདུག་ད། ཨོ་ད་དེ་ཡིན་ཚར་དུས་དཔེར་ན་དེ་ནི་ད་བུ་གཅིག་ཚོགས་ན་དེ་ཕ་མ་རྒན་གོག་གི་ཁ་ལ་ཉན། མདོར་བསྡུས་བྱས་ཏེ་དེ་ནི་ད་བ་ཆེན་རང་ཉིད་ཀྱི་ཡུལ་གོམས་གཤིས་ལུགས་གོས་ལྷམ་ཆེ་ཆུང་སྤྱོད་པ་ག་རེ་ཡིན་ན་དེ་ནི་ད་དེ་ལ་མུ་མཐུད་རྒྱུན་འཁྱོངས་པའི་རྗེས་སུ་འཛིན་རྒྱུ་ན་དེ་ནི་ད་རྣམ་པ་དེ་ཡག་པོ་ཆགས་འདུག་བསམ། ད་སོ་སོའི་དེ་ནི་ད་རྒན་གོག་གི་བསམ་བློ་ཡིན་ན་ད། ཡ་ང་གྲོང་རྡལ་གྲོང་ཚོ་དྲུག་པའི་བློ་མཐུན་གཙུག་ཕུད་ཚུལ་ཁྲིམས་མཆོག་གིས་གཏམ་རྒྱུད་སྤེལ་བ། ཁོ་ད་ན་གཞོན་གྱི་རིགས་གཞོན་ནུ་རིགས་དེ་ལ་འདྲ་མི་འདྲ་རྩིས་སུ་སྣ་ཚོགས་པ་སོགས་རྒྱུ་རབ་ཏུ་ཡོད་རྒྱུ་མཚན་འོ་ལེ་རེད། དེ་ལས་ན་ཁྱེད་ཀྱི་དགོངས་པ་ཁོ་ཡི་ཆེ་ཆུང་རེད། ན་གཞོན་གྱི་རིགས་ན་དགོངས་པ་ཁོ་ཡི་ཞྭ་ལོག་གི་སྐྱོན་མ་སོང་ནི་ཟེར། རང་རང་གི་སྐལ་བ་སྔ་དུས་ཀྱི་དུས་སུ་གང་ཤེས་དེ་ཞྭ་ལོག་གི་སྐབས་དེ་བསྟན་ནས་རྩིས་སུ་རང་རང་མུ་མཐུད་ནས་གོང་རྒྱུ་བསྒྱུར་རྒྱུ་དེ་བསྟན་ནས་ལག་ལེན་བསྟར་རྒྱུ་བསྟན་ནས་ན་ཐུགས་རྗེ་ས། ད་རྒན་གོག་གི་གཞོན་ཕོ་གི་བར་སློབ་གསོ་ཡིས་གཞོན་ཕོ་གི་བསྒྱུར་བཅོས་གཏོང་ནས་དེ་ལས་ན་ད་སྔ་དུས་ཀྱི་ཞྭ་ལོག་གི་སྐབས་ལག་ལེན་བསྟར་རྒྱུ་བསྟན་ནས་ན། ཁོ་ཐུབ་ཚོད་དགོས་ཀྱི་རེད་བསམ་གྱི་འདུག་དེ་ཨ་རོགས་ལྟ་ས་དང་ཁྱིམ་མཚེས་ཉན་ས་དང་དེ་དེ་རིགས་བསྟན་ཀྱང་དེ་སོ་སོ་ཡིན་ན་ཞྭ་ལོག་གོ་ཐབས་བསྟན་ཡིན། དེ་ཕ་མའི་བཤད་ལས་མ་ཚིག་ནས་ས་ག་ནས་ཡིན་ན་དེ་ནི་ང་དམའ་རུང་མ་ཉེས་པ་ལ་ཡིན་ན་ཚོ་ཡིན་ན་འུ་དེ་དེ་རིགས་བསྟན་ནས་འགྱུར་ལྡོག་གཏོང་དགོས་ཀྱི་བསམ་གྱི་འདུག་དང་དེ་ནི་རང་རང་སོ་སོའི་འདོད་པ་ཁོ་ཡི་ཞྭ་ལོག་གོ་ཐབས་བསྒྱུར་བསྒྱུར་སྐོར་ཡིན་ན་ཁོ་ང་ཚོ་ཡིན། དེ་ནས་དམའ་རུང་སྟོང་ཚད་15་བཟོ་ནི་རེད་དེ་སྟོང་ཚད་མ་རེད་པ་ཚོ་དམའ་རུང་དོང་ཙེ་ཡིན། དོང་ཙེ་བཟོ་རྒྱུ་དེ་ཁྱིའི་དོང་ཙེ་རེད་དེ་དེ་ཁྲ་འབྱར་ཐུབ་རིགས་ཀྱི་དོང་ཙེ། དེ་རྗེས་སུ་རྒྱུ་འོ་ལེ་མེ་ལེ་རམ་རིང་ཐག་སོང་བ་དུས་དེའི་ནང་ནས་ཁྲ་འབྱར་ཐུབ་རིགས་ལྟེ་བ་ཡོང་ཡིན་ན་འདྲ། རང་རང་སོ་སོའི་ཆོ་ག་ཕན་ཚུན་སྤེལ་ཡིན་ན་འདྲ་སྐྱབས་ཉམས་བཅུད་ཞབས་ཐུབ་རིགས་ཀྱི་དོང་ཙེ་15་བཟོ་རིགས་ཀྱི། ངལ་གསོ་དུས་འོ་ལེ་རེད་འོ་ལེ་རེད་དེ། དེ་ནི་ང་རྗེས་སུ་ད་ཁྱེད་ཨ་བྲ་ཆུང་ན་རྩ་བཞི་རེད་སྤོ་བོ་ཆུང་ན་ངོ་བཞི་རེད། ཆག་བཅུག་དེ་ནི་ཁྱེད་ཀྱང་ན་སྔ་མོ་39་གི་ར་ཙེ་ཆེ་བ་ཟེར་གི་གདོང་ར་ས་ས་དེ་རེད་ད། 22་ཉི་ཟེར་ཆེ་བ་ཟེར་དེ་མགྱོགས་ནི་མི་ཤེས་ལྷན་ས་དེ་རེད་ད། དཔའ་ཚོ་དེ་ནས་མཐོ་ཧོར་མི་ཚོ་གང་གོར་ལྟ་ཟོག་ཏུ་མ་རོ་དོང་ཙེ་15་དང་ཆེ་ནི་ཡོད་དེ། དེ་རེད་ཚར་དུས་དེ་ད་ཧ་ཡིན་ན་དེ་ནི་ལྷག་མ་ལ་མ་རུང་ན་གནས་ཚུལ་ཁྲ་རི་ཉག་གེ་ཐུག་དེ་ནི་དགེ་སྐུལ་དུས་སོགས་ཀྱི་དེའི་དེ་རིགས་ཀྱི་མཚན་ཡིན་ན་འུ་བསམ་ནི་ཡིན་ཏེ། དོན་དུ་ཕན་ཚུན་སོ་སོ་སྟབས་ཚོགས་ཀྱི་སྟེང་ནས་རྗེས་ས་ཆ་དེ་རག་མ་ཐུབ་སྐོར་མཚན་གྱི་དུས་ཆེ་སོང་སོང་འོ་ལེ་རེད། དེ་ཡིན་ནའང་དེ་མཛད་ཀྱིན་མ་རེད་ཡིན་གྱིན་ཡོད་དེ་ད་ཧ་མ་རུང་ཡིན་ན་རྗེས་ས་ཆ་ཉམས་བཅུད་པའི་ལོ་སྟོང་འདུག་གོང་གི་སྟེང་ནས་སོ་སོ་ལ་ཕན་པའི་ ད་ན་བས་ན་ཙེ་དེ་ས་དུ་དེ་ས་བ་ས་ཙེ་མ་རུ་དེ་ས་བ་ས་ཁྲུ་མི་དུ་ཡི་ཚ་དུ་དེ་ལ་ཡིན་ན་དེ་སྟོང་ཡིན་ན་མི་མཐོ་སྐྱོན་ཆུང་སྟེང་གི་ད་ལ་དེ་ལྟ་རྒྱུ་སྟེང་གི་དེ་དེ་ལ་ད་ལ་ཡི་ས་ཡོད། དེ་ནི་དོ་རིང་ནི་དེར་ཕེ་ས་རེད་དེ་སི་སྐྱ་ལས་ཙི་སོ་ནི་ན་སི་མེ་མོ་རིག་ན་ལ་དེ་སྟོང་ཁྱེད་དོ་ལས་ཀྱི་མ་སོང་དེ་ཨ་ཤེ་སི་དོ་ལས་དེ་ཨ་ཤེ་ཚོང་རྒྱུ་མཚན་ཡིན་ན་དེ་ད་མ་རུང་ནི་ཙག་དོ་ནི་མགོ་འཇོག་གཏོང་འཇོག་རྒྱུ་མིན་ཏེ། དེ་མིན་འཇོག་ནི་དེ་ཁྱོད་ཀྱི་མིན་འདུག་དེ་མིན་འདུག་ཁོ་ཚེ་སི་དང་ཚ་ཚེ་ཚེ་མགོ་ཡིན་རྒྱུ་མཚན་དེ་དེ་རང་རང་སོ་སོ་བརྩོན་འགྲུས་བསྟེན་ནས་ཉར། ཚང་རྩིས་བསྟེན་ནས་ཉར། དོ་རང་རང་སོ་སོ་གི་ཁོབ་རྩིས་ཀྱི་བསྟེན་ནས་ཉར། མ་རུ་ཏོག་ཏོག་མ་ཅོག་ཁྲི་ཅོག་བའི་དེ་ནི་འགྲོས་ཡིན། དོ་དེ་ནས་ན་ཚོང་ལས་ན་ན་སྔ་མོ་ནས་ད་བར་དུ་རྩིས་སུ་ཆེ་ཆེན་པ་ཅིག་གཏོང་མཁན་ཡིན། ཁྱེད་ལ་ཆུང་མ་ངེས་པའི་རྒྱལ་ད་ནི་རྒྱལ་མ་ངེས་རྒུད་མ་ངེས་པའི་རྒྱུ་མིན་དེ་ནི་ཡིན་ན་ད་ད་གི་རྒྱལ་ད་ནི་མ་གཏོགས་ན་བཟང་པོ་དེ་ཡིན་དེ་གོ་ན་ད་ནི་སི་དེ་ད་ནི་ད་གི་དེ་ནི་དེ་ཅིག་གི་ཐུགས་ཁུར་ཟབ་མོ་གནང་ན་དེ་མ་རུང་ད་ཁྱེད་ཀྱི་ཁོ་ཚོ་སོ་ཁུལ་ནང་སྐྱེས་སུ་སྒོ་སུ་བ་ཆེན་ཁོ་ཚོ་དེ་ཁྱིམ་དུ་སོང་སོང་དུ་དེ་དེ་ད་གི་ཁྱེད་ད་གི་ཁྱེད་ད་འདུག་དེ་ནས་དེ་འདྲ་ཀྱང་མི་འདྲ་དེ་ད་གི་དེ་ནི་ང་ནི་མི་མང་ཤེས་ཀྱི་ན་ངས་ཁྱེད་མགོ་ལ་གི་དེ་བཤད་ཡིན་གྱི་དེ་ནི་མ་འདྲ་ལི་ཕན་ཚུན་དཔེ་གི་བློ་མཐུན་གྱི་ལྟ་སྟངས་རེད་ཁྱེད་ཀྱི་ཐོག་གི་རེད་བློ་མེད་ད་མོ་པ་མ་རེད་རེད་ཡིན། ད་ངང་གི་དཀོན་མཆོག་གི་ཞལ་ལུང་ཡ་ང་གྲོང་སྡེའི་གྲོང་ཚོ་གསུམ་པའི་ཨ་ཤག་ཡར་ཕྱུག་མཆོག་གིས་གཏམ་རྒྱུད་སྤེལ་བ། དྲ་ཚོགས་དང་མཐོ་སློབ་དེ་རྫས་ཀྱི་ཉོ་ཚོད་བྱུང་ན་པ་ཤི་ཆགས་ལོ། དོ་དེ་ཧིག་དེང་ད་ཤིང་ཀ་རོག་གི་འབྱོར་དེ་བཏང་ནས་དེ་ཉོ་ཚོད་བྱུང་ན་སྔར་གྱི་ནང་ལྟར་དུ་དེ་ནས་རང་གི་བོད་ལྗོངས་ཀྱི་མི་དེ་ས་གནས་ཀྱི་རང་གི་ཁྱད་ཆོས་ཅན་དང་ད་དེ་ལ་སྐྱོབ་གསོ་བྱས་ནས་དེ་ལ་ང་ཚོ་ལྟ་རྟོག་བྱས་ནས་དོ་དེ་ཧིག་ཉོ་ཚོད་བྱུང་ན་ལག་སྟོང་བྱས་ཏེ་དེ་ལ་སྙིང་ཐག་པའི་དེ་བཀའ་བརྩི་ཞུ་རྒྱུ་དེ་རིགས་ཡིན། ལོ་དེ་རིང་ཡིན་ཀྱང་རང་གི་དེ་སྔོན་གྱི་ཡོང་དུས་ཀྱང་ནི་བཙལ་ནི་འབངས་གོ་དེ་རིང་ཚོ་དཀར་ནས་གྲྭ་ཚང་གི་སྟེང་ནས་རྗེས་སུ་ཡོང་དུས་ཀྱང་ནི་དམ་དུ་ཤོར་འགྲོ་ཡོད། ཧོང་གོ་པི་གི་ཁྱད་ཆོས་ཀྱི་སྟེང་ནས་དེ་ནི་ནོར་ལོག་གི་གར་ས་ག་ནས་དེ་ནི་མི་ཁ་ཤས་ནི་རྒྱམ་དང་འགྲོ་ཁ་ཤས་ནི་ཡོང་དུས་ཀྱང་ནི་སོ་མི་རྟག་གི་དེ་ཡིག་གི་གནས་ཚུལ་རིང་དེ་ནི་གོང་ལམ་ནས་ཞྭ་ལོ་གོ་དང་འགྱུར་ལྡོག་གཏོང་རེད་དུ་དེ་ཡིག་གི་འདྲ་མིན་གཏོང་འགྲོ་གི་སྟེང་ནས་དེ་སྔོན་གྱི་སྔ་ཕྱོགས་ཀྱི་ཁྱད་ཆོས་རོགས་གི་ད་ཡོང་དུས་ཀྱང་ནི་དེ་ལ། ཕར་མེ་ལི་རང་འོང་གི་འདུག་བསམ་ནས་དེ་ཡི་སྟེང་ནས་དེ་ཚང་མ་ཡོང་དུས་ཀྱང་ནས་སྐྱེ་སྟོབས་ཀྱི་བཀའ་དྲིན་གྱིས་རང་འོང་གི་ཡོང་དུས་ཀྱང་ནས་མདུན་ལམ་དུ་དེ་ཡི་ནང་དེ་སྔོན་གྱི་དེ་སྤྱི་ཚོགས་ཀྱི་ཡོང་དུས་ཀྱང་ནས་འཕོ་འགྱུར་གྱི་ནང་ལ་དུ་དེ་ཡི་ག་ས་ག་གོང་ས་ཚོགས་འདུ་གི་སྟེང་ནས་བར་དུ་མེད་པ་སོང་ནས་དུ་དེ་ལ་མི་རབས་རྗེས་མས་མི་ཤེས་རིགས་ཀྱི་ཡོང་དུས་གནད་དོན་འོང་འདུག་བསམ་ནས་དེ་ཡི་ལ་ལྟ་རྟོག་དགོས་པ་མེད་དུ་འཛིན་ཡོང་དུས་དུ་དེ་ལ་བཀའ་དྲིན་ཆེ་ཤོས་དུ་དེ་ཡིན་ན་མེད་དུ་ངས་ད་རང་རྒྱ་ཆེ་མི་ནི་དེ་ཡི་ལ་གཞོན་གྱི་མི་ང་ཞིག་ཡིན། ད་གཙོ་བོ་ཁོང་ཉིད་ཀྱི་གཏོང་དེ་མཛད་སྟངས་ལྟར་གྱི་རྗེ་དེ་རིང་མའི་ལྷག་མ་གཏོང་དེ་ཚང་མ་ཧྲ་ག་རྫོགས་ནས་རྗེ་ཤེས་མིན་ཏེ། ཡིན་ན་གཙོ་བོར་དུ་དེ་རིང་གཏོང་དེ་བ་ཆེན་ཞིང་རྩ་འཛུགས་ཀྱི་གཏོང་དེ་ཞིང་མི་སྣང་ཕྱིས་ཀྱི་གཏོང་དེ་གཡུང་མོ་ཡར་སོང་ཟག་མེད་ཀྱི་ཡར་འགྱོ་བཙལ་ནས་གཙོ་བོར་ཐུགས་འགན་ལྟར་དེ་ཕྱིས་ཀྱི་སྨོན་ལམ་ན་དེ་ནི་ཡར་རིམ་པ་གོང་མ་ལ་བ་ཆེན་རྫོང་ལ་གོང་ཚད་བྱས་ནས་འབྲེལ་བ་བཙལ་ནས་སོ་སོར་གོང་ཚད་བྱས་ནས་དེ་ནི་ལོ་རྒྱུས་ཀྱི་སྟེང་ནས་གོང་ཚད་བྱས་ནས། དེ་ནས་གཉིས་དོན་དེ་བྱས་ན་ང་ཁྱེད་ཀྱི་འུག་གི་དོན་དེ་བྱས་ན་མ་རེད་མི་དོན་དེ་མ་ཐུབ་མ་ཐུབ་ན། ཡ་ང་གྲོང་སྡེའི་གྲོང་ཚོ་བདུན་པའི་བློ་མཐུན་དམར་རོང་ནོར་ཚོགས་མཆོག་གིས་གཏམ་རྒྱུད་སྤེལ་བ། དེ་གོང་ལྟར་འགྱུར་ལྡོག་དོན་དེ་བྱས་ན་གཏོང་གཏོང་རྒྱུ་དེ་དེ་དེ་ནི་བཟོ་ལྟ་འདྲ་ལྟ་དེ་དོན་དེ་སོ་སོ་དེ་རིགས་རིགས་ཀྱི་རིགས་ཀྱི་གཙོ་བོ་དོན་དེ་བ་ཆེན་ཞིང་ཞབས་གོང་ལྟར་བྱས་ན་དེ་གྲོང་ཚོ་དོན་དེ་རྒྱ་འདྲེ་གི་ཁ་ལ་དོན་དེ་ནང་གཉིས་དོན་དེ་བྱས་ན་དེ་མཚན་ཙམ་གྱི་དོན་དེ་ཆར་ཞེན་དེ་རིགས་ཀྱི་དོན་དེ་འགྱུར་ལྡོག་དེ་རིགས་དེ་རིགས་དེ། དེ་དེ་ནི་མ་རུང་རྫོགས་ཀྱི་དེ་དོན་ཡིན། ཡང་མིག་གི་སྤྱན་དུ་ཐུགས་སུ་གཏོང་དེ་བྱས་ན། དེ་བཟོ་ལྟ་དེ་རིགས་ཡིན། དེ་དེ་རིགས་རིགས་དང་དེ་རྫོང་གི་ཡར་ལྟ་མེད་ཡིན་ངེད་ཀྱི་མར་ལྟ་རིགས་ནི་དེ་ནི་ཡར་ལྟ་མེད་དེ། དེ་དེ་གི་སྟེང་ནས་གཏོང་དེ་བྱས་ན། རང་རང་གི་གཏོང་དེ་བསམ་བློ་འགྱུར་ལྡོག་དེ་ནི་གོམས་གཤིས་ལས་གཏོང་དེ་འགྱུར་ལྡོག་དེ་གཏོང་ནས་གཏོང་དེ་ཨ་གསར་གྱི་སྟེང་ནས་རིགས་དེ་ཡིན་གཏོང་དེ་བསམ་བློ་གཏོང་དེ་བྱས་ན། མ་ཕམ་གྱི་སྟེང་ནས་བསམ་བློ་རིགས་ནས་གཏོང་དེ་བྱས་ན་རིགས་ད་ལས། དེ་ནི་གང་ལྟར་བྱས་ན་གནས་བདེ་ལེགས་ཀྱི་གཏོང་དེ་བྱས་ན་དེ་ང་མ་རུང་གང་ལྟར་བྱས་ན་གང་ལྟར་དེ་འོང་འདུག་ཞོར་རེ་གཏོང་དེ་གཏོང་ཚོགས་ཀྱི་ང་དེ་དེ་འོང་འདུག་གི་དོ་དེ་ཡིན་ལེ་ན་ཆར་ཆེན་པོ་རེད་ད་ད་ནི་དེ་རིང་ད་ཞུ་དོན་ལྟར་གྱི་གཙོར་གཏོང་དེ་བྱས་ན་བ་ཆེན་རྫོང་མ་ཡིན་པའི་གི་གཏོང་དེ་བྱས་ན་མི་སྤྱི་བོར་ཕྱིས་ཀྱི་གཏོང་དེ་བྱས་ན་ཐུགས་ཁུར་མཛད་འོང་ནི་དེ་ལ་དེ་ཕར་གཏོང་དེ་བྱས་ན་རང་རང་གི་གཏོང་དེ་བྱས་ན་ཧ་ཅང་གི་དེ་ནི་སྙིང་ཐག་པ་ནས་དགའ་བསུ་ཞུ་རྒྱུ། ཤུ་རེ་ཡིན་ཟེར་དུས་དུ་རེ་ཡིན། དེ་ཆུང་ཡོང་གི་གཏོང་དེ་བྱས་ན་མ་རུང་རྫོགས་ཀྱི་དེ་ཁ་ཨབ་སོང་མི་དེ་གཏོང་དེ་བྱས་ན་མ་ཧ་ཅེ་ལུས་ཨབ་སོང་མི་དེ་དྲི་མ་ལེབ་དེ་ལི་གི་གཏོང་དེ་མ་མ་རུང་དུ་ཡོ་རེ་དེ་དེ་གཏོང་དེ་བྱས་ན་བརྩེ་བའི་ཆེ་ཆེ་སོང་མ་དེ་ད་གཏོང་བའི་གཏོང་དེ་བྱས་ན་རུ་པི་ཡ་དེ་ནི་འཕྲུལ་ལན་འདྲ་འདྲ་དེ་ལོ་རྒྱུས་འདྲ་འདྲ་དུ་རེ་འོ་ལི་དེ་དེ་ཡིན་ན་ད་གཏོང་དེ་བྱས་ན་རང་རང་གནས་བདེ་ལི་གི་ད་འབྱུང་རྩ་དེ་གཏོང་དེ་བྱས་ན་འུག་གི་གཏོང་དེ་ཆ་ལུགས་དེ། གང་ལྟར་བྱས་ན་མི་འགྱུར་རྒྱུ་གི་དོན་དེ་བྱས་ན་ད་དེ་རིང་དོན་དེ་བྱས་ན་མི་རབས་རྗེས་མ་ལ་ད་དོན་དེ་བྱས་ན་ཕུལ་རྒྱུའི་གང་ལྟར་བྱས་ན་དེ་གི་དོན་དེ་བྱས་ན་སློབ་གསོ་དང་དེ་གི་འགྱུར་ལྡོག་དང་དེ་བཙན་བྱོལ་ལུགས་ཀྱི་དོན་དེ་བྱས་ན་རང་རང་གི་ད་ངོས་འཛིན་དོན་དེ་བསམ་བློ་ནས་དེ་རྒྱལ་ཁབ་ཀྱི་དོན་དེ་བྱས་ན་ད་བཀའ་དྲིན་ཆེ་ཆུང་དེ་དེ་གི་སྟེང་གི་དོན་དེ་བྱས་ན་ད་བསམ་བློ་འགྱུར་ལྡོག་ནས་དེ་བཙན་བྱོལ་དགོས་ཀྱི་རིགས་ཙམ་ལས་ཀྱི་ད་ངོས་འཛིན་དེ་དང་མེད་པ་དེ་ནི་ད་མང་ཉུང་གི་དོན་དེ་བཙལ་གི་ཤུགས་ཤེས་མི་ད་གཉིས་ནི་དེ་ནི་གང་ལྟར་བྱས་ན་ཤོད་རྩིས་ཡང་མིན་ལ་ནས་ཤོད་རྒྱུ་མི་ད་ལུགས་མ་ལུགས་རྒྱུ། ད་བོད་ཀྱི་ལུང་པ་གི་དེ་སྔ་གི་ཡུལ་ལྗོངས་ཀྱི་གོམས་གཤིས་ཕྱི་རོལ་བ་རིགས་སྦྱོར་གྱི་གྲོགས་པོའི་ཆ་ན་ཚོ་དཀའ་གནད་ཁ་སོགས་ཚོགས་ཏེ། ཡ་ང་གྲོང་རྡལ་གྲོང་ཚོ་བདུན་པའི་བློ་མཐུན་རྒྱ་རོ་རྡོ་སྐྱབས་མཆོག་གིས་གཏམ་རྒྱུད་སྤེལ། དེ་ནས་རྟ་གི་མ་ཚིག་ལུས་ཀྱི་བར་སྦ་ཕུ་གི་སྐྱ་ངོ་རེ་བས་ན། དེ་ནས་རོགས་སྐྱབས་ཀྱི་དོན་གྱི་སྦ་སྨུག་རེ་བས་དེ་རོ་རེ། ད་གང་ལྟར་བྱས་ན་འགའ་རེ་ཚེ་སྐྱ་གོན་ར་ཐོག་དེ་རུ་བས་ད་དེའི་གི་ཡུལ་སྲོལ་སྐོར་གྱི་མ་རིག་ལུས་ཀྱི་སྔ་ལོ་བས་དེ་དེ་གི་ཚོ་དཀའ་གནད་ཚོགས་རྒྱུ། དེ་ནས་དབྱར་གྱི་རེ་བ་རུ་དེ་འབྲོག་པའི་ཆེ་ཆུང་གི་སྦ་ཕུ་གི། དེ་ནས་དེ་རུ་བྱས་ནས་དད་པའི་གི་ཡུལ་སྲོལ་དུ་མ་འགྱུར་ལས་ཀྱི། དེ་ནས་ཕར་ད་ཆུ་སོང་ཁྱེད་ཀྱི་བས་ཅན་ས་ཚིགས་ན་ཞྭ་ལོ་ཁོ་ཐག་མི་འབྱོར་རྒྱུ། དར་སུ་བྱེད་ཀྱི་བདག་བསམ་པ་དེ་ནི་རང་གི་བས་ཅན་ས་ཚིགས་ན་དེ་ནི་བསམ་བློ་བས་ན་དེ་གཙོ་པོ་མ་སི་བདག་འདི་སྔ་ལོ་ཀའི་ལུས་འདི་བསྡད་ནས་གྲ་མ་བདག་བསམ་པ་དར་སུ་འོང་འདུག་ད་དེ་ནི་གཞུང་ཁོག་ཁྱེད་ཀྱི་བས་ན་ད་དར་སུ་དེ་མ་འདུག་མགོ་ལ་བས་ན་དམར་དམར་མ་རེད། སེན་མོ་ལ་བས་ན་དམར་དམར་མ་རེད། དེའི་ལ་བས་ན་ཡུལ་སྲོལ་འཁྲི་ལས་མ་རེད་གྲ་མ་མི་གདའ། རྟ་རྒྱུད་ལ་བས་ཅན་ས་ལ་བརྟེན་ན་གྲ་མ་མི་གདའ། འདི་ཡུལ་སྐྱིད་ལ་བས་ན་གྲ་མ་མི་གདའ་དེ་རིང་སང་གདའ་དེའི་གི་སྟེང་ནས་བས་ཅན་ས་ལ་བརྟེན་ན། རྒྱལ་སྲོག་གི་ཚོང་བ་ཡོང་བསྡད་ཆེ་བས་དེ་ནི་སྔ་ལོ་མ་འབྱོར་ལུས་ཏེ། སློབ་གསོ་བྱས་སློབ་སྦྱོང་གི་དེ་རིང་བསམ་པ་རང་སེམས་ཚོད་དེ་རིང་འོང་གི། ཇ་ཧ་དབྱུག་གུ་སྟག་རྩེ་སོགས་ད་རྒྱབ་རི་ནང་ནས་དེ་དུས་ཡིན་ན་མཉམ་འཇོག་ཆེ་དྲགས། ད་རྒྱབ་རི་ནང་རྩ་ཆེ་དེ་ད་འདི་ཡིན་ཚོད་རེད། ཨོ་རེད། ད་རེད། པ་བ་ཐོ་ཁ་ཟེར། ད་རེད་ནི་ཡོར་ནས་ལྟ་དུས་དེ་ཡོར་ག་བ་ལྗོངས་ནས་ལྟ་དུས་ལྗོངས་ཞུར་པོ། ཡུལ་ལྗོངས་དཔལ་གྱི་འཛོམས་པའི་ལྷ་རྩེ་ཟེར་དུས་ནི་སྐར་ཚོགས་བྱུང་བའི་གི་སྲུང་མ། ད་དེ་རུ་གཞི་བདག་ཡིན་ཚོད་རེད། ཨ་རེ་ཚུ་ལོ་རེ་ནི་ལྷ་རྗེ་ཚོད་རེད། དེ་མ་རུང་མི་ལ་མེད། ད་ནི་གི་མི་དྲག་ལས་ད་རྫོང་འབྲུག་སྨན་གི་རྒྱབ་རུ་འུ་ཚོ་ད་ལྷ་རྗེ་ཚོད་ཀྱི་འདི་ལ་ཚོད་རེད། དེ་འདི་དེ་ཕུར་ཁུང་རེ་ནི་ད་མགར་ར་ངུ་ཚོད་རེད་མགར་ར། དེ་ནི་ཨ་རེ་ཕུ་ལོ་རེ་ནི་ཡོང་གི་དཔའ་ཐོར་ཡོང་དར་མ་དར་གི་མི་འགྲོ་རེད། ད་དཔའ་ཐོར་ལྷ་ཡི་འཚོ་བ་འུ་ཚོད་རེད་ཚོད་ཡོང་གི་དཔའ་ཐོར། ལ་ཤ་གྲོང་སྡེའི་ལོ་རྒྱུས་མདོར་བསྡུས། ལ་ཤ་གྲོང་སྡེ་ནི་ནག་ཆུ་ས་གནས་སྦྲ་ཆེན་རྫོང་ཁོངས། གྲོང་རྡལ་ཆེ་ཤོས་ཤིག་དང་རྫོང་མི་དམངས་སྲིད་གཞུང་གི་གནས་ཁོངས་དེ་ཡིན། གྲོང་རྡལ་གྱི་གཞི་རྩའི་རྒྱ་ཁྱོན་ལ་ཁྱོན་སྨི་གྲུ་བཞི་མ་6936ཡོད་པ་དང་ས་བབ་གནས་ཡུལ་སྦྲ་ཆེན་རྫོང་ནས་བར་ཐག་སྨི་500ཙམ་ལས་མེད། གྲོང་སྡེའི་ནུབ་ངོས་ནི་སོག་རྫོང་དང་འབྲེལ་བ། བྱང་ངོས་ནི་རྫ་གསེབ་གྲོང་རྡལ་དང་བྱ་མང་ཤང་སོགས་ཉེ་བར་གནས་ཡོད། གྲོང་རྡལ་ཁྱོན་ཡོངས་ཀྱི་མཐོ་ཚད་རྒྱ་མཚོའི་ངོས་ལས་སྨི་4200ཡན་ཡོད་པ་དང་གཤམ་འོག་ལ་ཁྱོན་སྲིད་འཛིན་གྲོང་ཚོ་26དང་རང་བྱུང་གྲོང་ཚོ་83བཅས་ཡོད། སྤྱི་ལོ་2012ཀྱི་ལོ་མཇུག་བར་གྲོང་རྡལ་ཡོངས་ལ་ཁྱོན་ཁྱིམ་དུད་1510དང་མི་གྲངས་7410་བཞི། གྲོང་རྡལ་གྱི་ས་ཁོངས་ལ་སློབ་ཆུང་གཅིག་དང་སློབ་འབྲིང་གཅིག་དགོན་པ་གཉིས། རི་ཁྲོད་གཉིས་བཅས་ཡོད་པ་དང་། རྒྱལ་ལམ་317དེ་རང་གྲོང་རྡལ་ནས་བརྒྱུད་དགོས་པ་མ་ཟད། ཞིང་འབྲོག་མི་མང་ཚོའི་ཆོས་དད་ནི་གཡུང་དྲུང་བོན་ཆོས་གཙོ་བོར་འཛིན་གྱི་ཡོད། དཔལ་འབྱོར་གྱི་ཡོང་ཁུངས་གཙོ་བོ་ནི་འབྲོག་ལས་དང་ཕྱུགས་འཚོ་ཐོན་ཁུངས། དབྱར་རྩྭ་དགུན་འབུ་སོགས་ཡིན། ཆུ་བྱ་འདྲའི་གྲའུ་ཚང་ལོ་རྒྱུས་མདོར་བསྡུས། ཆུ་བྱ་འདྲའི་གྲའུ་ཚང་ལ་འདི་ནས་ཡར་བརྩིས་པའི་མི་རབས་16་ཙམ་གྱི་ལོ་རྒྱུས་ལྡན་ཡོད་པ་མ་ཟད། ལྷག་དོན་གྲའུ་རྟ་རྒྱལ་ཚུན་དུ་མི་རབས་དགུ་བྱུང་ཡོད་པ་སྟེ། ཚེ་རིང་ལྷ་འཕེལ་དང་གོང་འཕེལ། གཡང་འཕེལ། བསྟན་འཕེལ། དཔའ་བ། ནོར་མཛོད། ཡོན་ཏན་དང་། དགའ་དར། རྣམ་རྒྱལ་བསྟན་འཛིན། གཡང་འཕེལ་བ་བཅས་བྱུང་ཡོད། སྦྲ་ཆེན་སྟོད་སྨད་བར་གསུམ་དུ་གྲའུ་ཡོད་རིགས་ཀྱི་མཆེད་ཁུངས་རང་གི་ཁྱིམ་རྒྱུད་ལ་ཐུག་ཡོད། ཁྱིམ་ཚང་འདི་ནི་ལྷ་མི་མཚན་ལྡན་དང་ལྷ་ཤིང་གྲངས་ཚར་ཟེར་བའི་དཔེ་མཚོན་གྱི་ཁྱིམ་ཚང་ཞིག་ཡིན། འོ་ལགས་སོ། ད་སྤྱིར་བཏང་ཆུ་བྱ་འདྲའི་གྲའུ་ཚང་གི་དཔེར་ན་དེ་སྔ་ཁྱེད་ཀྱི་མི་རབས་ཀྱི་ག་ཤེད་རེ་ཡོད་རེད། དེའི་གི་ལོ་རྒྱུས་མདོར་བསྡུས་ཙམ་ཟེར་ད། གཉིས་ནི་ད་ཀྱེ་ཅ་ལེ་རྙིང་པ་ཕྱུག་ཆ་ལོ་གཡུ་རྩི་རུ། ད་དེ་ནས་མཆོད་ཆ་ཡིག་ཚང་དེ་བཞིན་ད་ཅིར་ཅིར་འོ་དེ་རེད། ད་ཁྱེད་ཀྱི་མདོར་བསྡུས་ཙམ་ཟེར་ངོ་སྤྲོད་གྱིས་ད། ལགས་སོ། ད་གྲའུ་མི་རབས་ད་དགུ་ནི་རེད་ད། མི་རབས་དགུའི་ནང་ནས་ད་གྲའུ་བཀའ་བརྒྱད་ཕན་ཆོད་ཟེར་དུས་ན་ད་སའི་ཆ་ནང་འདི་ཡིན་པའི་མི་རབས་བཞི་ཡོད་རེད། འོ་ལགས་སོ། དེ་ཨ་མཆོག་ཚ་ནི་ད་བཀའ་བརྒྱད་དུས་ནི་ཚ་ར་གཡང་འཕེལ་རྫོགས་ཟེར། འོ། དེ་ནས་གོང་འཕེལ་རྫོགས་ཟེར། འོ། དེ་ནས་གཡང་འཕེལ་རྫོགས་ཟེར། འོ། ཁོང་ཧིག་གི་ད་ཨ་མྱེས་དེ་གྲའུ་བསྟན་འཕེལ་རྫོགས་ཟེར། འོ་ལགས་སོ། འོ་ད་དོ་བས་དེ་ཕན་ཆོད་གི་དེ་ད་དེ་སི་མི་རབས་རེ་རེ་དེ་མི་རབས་དགུ་ནི་དེ་སི་ད་ད་ཡུག་གི་དེ་སི་ཚུར་གྱི་ད་རང་གི། འོ་ལགས་སོ། དེ་ཨ་མཆོག་ད་དར་རྒྱས་དེ་ད་དེ་མི་ཆེ་གི་དུས་དུས་ན་ནི་ད་དེ་དུས་དམག་ཚོ་བཅོས་སྒྱུར་སྐབས་ལ་དཔེ་ཆ་ཁྲིད་དེ་མི་རྒྱབ་ཏུ་རང་དེའི་སྐབས་དེར་མི་རེ་རེ་རོགས་གི་སྨན་བདག་ཏུ་གསུངས་ད་ལ་ཡིན། འོ་ལགས་སོ། ད་དེ་ཚོ་བའི་དུས་ན་ནི་རོགས་རོགས་སོ་སོ་ལ་དེ་ནས་གྲིབ་ཤུགས་མེད་དེ་མི་རེ་རེ་རོགས་གི་སྨན་ད་དེའི་ད་ཅོག་ཛོ་རི་ཅོག་ཛོ་རི་ཚོ་དར་རྒྱས་དེ་ད་དེའི་གི་ཤོག་གི་ད་ལ་ཡིན་དེ། ད་རང་ཡོད་དེ་མི་དེ་དྲན་མ་ཤེས་ད་ནི་དེ་ནི་ཤེས་མ་རེད། འོ་རེད། འོ་བའི་དུས་ད། དུ་རུ་སོ་རེ་ཡ། ཆུ་ཞབས་འདི་ད་གོ་མི་ར་དེ་སུ་གོ་རུ་མ། འོ་ལགས་སོ། ད་སྤྱིར་བཏང་གི་དེ་རིང་བླ་ཤི་ཅང་ཞབས་ཀྱི་ངོ་བོ་རུ་ཁ་ཞིག་བཀོད་ན་གྲོང་ཚོ་གཉིས་ཡོད་རེད། གྲོང་ཚོ་གཉིས་ཀྱི་ནང་ནས་དུད་ཚང་གཉིས། ཡར་གི་ད་སི་ད་སྤུ་ལ་ཁ་སྟག་རྩེ་རྫ་ལས་རུ་ཁ་ཞིག་བཀོད་ན་དགུ་ཆེན་ར་ས་ཡང་རིའི་བ་བོ། ད་དེའི་གཉིས་དེ། སྤྱིར་བཏང་གི་བ་ཆེན་རྫོང་ཞབས་ཀྱི་ནང་ནས་ཀྱི་ལོ་རྒྱུས་དུད་ཚང་ཆེ། དེ་སྔ་ལྷ་མི་ཚེ་བརྟན་ལྷ་ཤན་གཙང་མ་ད་ཀྱི་དོན་དེ་ལོ་རྒྱུས་དོ་རེ་དེ་གཏན་རེ་ཕལ་ཆེར་དེ། དེ་ར་སོང་རྫ་ད་དེ་ར་ང་། བཙལ་འོང་ལ་ཡིན་དུ་དོ་དེ་དུས་ད་ཅིག་གི། ཅ་ལེ་རྙིང་པའི་སྐོར་དུ། ད་ཡོད་དངུལ་སང་ད་ཡོག་དེ་ལས་ཅི་ཁུག་ད་རེད། ད་བ་དུ་རེ་རེ་རོགས་ཕེ་ཕེ་ཡོང་གི་དེ་ད་ཅི་ད་རྗེ་དགའ་དེ་རེད་ཅ་ལེ་རེད་དུ་ཅི་ད། དུ་དེ་ཕེ་ཡོང་གི་ཕེ་ཡོང་ད་ད་དེ་ནས་ད་ཅ་ལེ་ནི་གོང་ནི་ནི་ཧི་ནི་ད་ཅི་ད་སོ་ས་ཧ་ཉུང་ཉུང་རེད། འོ་རེད། དུ་དེ་ནས་གནས་ནི་ད་ཉིན་ཁ་རེད་བ་ཚོང་ཁང་བཟོ་ཡི་དེ་བ་ནང་དུ་བཟོ་ཡི་དེ་དེའི་སྐབས་དེ་ར། ད་ཕལ་ཆེར་ཧོར་ཡི་རིགས་ནང་དུ་ཚོང་ཁང་ཆེ་དྲགས་ཡིན་ཐའོ་ཟེར་ཨ། འོ་རེད། ད་དེ་དུས་འོ་དེ་ཅེ་ལེ་ད་ད་ད་འོ་ལགས་སོ། སྤྱིར་བཏང་ད་ཞང་འདི་བ་བ་བཟོ་ཡི་དེ་ད་མི་རབས་ད་ཟེར་དགོས་སུ་རིགས་ད་མོ་དེ་ཕྱུགས་ཙམ་འདྲ་ཕན་ཕྱུགས་ཙམ་ལ་ད་ལྷ་མི་ཚེ་འདས་ས་ཤར་དང་ཚ་རིགས་དེ་ལས་མ་རིགས་རྒྱལ་བོ་ཧོར་སང་ག་ནི་ད་ན་ད། འོ་སོང་གི་ཚིག་དེ་སོ་ལས་མ་རིག་ཏོག་ཚོ་གྲོང་ཟེར་ཨ། འོ་ལགས་སོ། ད་སི་ངོ་རི་ཤི་ན་ཨེ་རྒན་གོ་ནི་ཧིག་དུས་ཙམ་ད་དུ་པི་དི་སོ་རི་ཆབ་ཙེ་ལ་དི་ཤི་རི་དུ་ངི་ཧིག་ཙམ་ན་ད་ཨེ་དུ་པི་གྲོ་བ་རི་ད་དི་ཞབས་རི་སྐྱེ་པོ་ཁོ་གཉིས་རི་ད་ཁོ་ཆུ་ཟིན་དང་ཙེ་རྒྱ་ཆུ་རྒྱ་གྲོག་རི་ད། འོ་རེད། ད་དུ་ཙེ་བ་རི་དེ་ཁོ་ཅན་ད་གྲོང་ཚ་རི། འོ་རེད། ད་དུ་དི་བ་རི་སྐྱེ་ཏོ་ཆུ་ཞང་རི་བ་བ་ཛོ་རི་ད་ཐོ། ལྟ་བ་ལྷ་ཁ་སྟོང་པ་དུས་མེད་ཙམ་ད་ཁོ་ལྷ་ཆོས་གཉིས་ཕོག་ཏུ་ཡོང་དུ་གུ་སེ་དེ་ནས་ཁྱེད་རབས་གཉིས་རབས་དུ་ཆེན་པོ་གསུང་ནོ་རྒྱུ་དེ་ནས་པ་སྐད་འདྲེ་ཅི་མ་ཨ་ཅེ་ཚོང་ཧ་འགྲོ་གི་ཚོ་ནོ་གི་ཅེ་ཐོ་ལོ་གུ་སེ་ཨ། ནི་ཞང་ཁྲི་བའུ་ཚང་གི་ནི་ལྷ་སྐུ་རྟེན་གསུམ་ད་གནས་བཤད་ཀྱི་ལོ་རྒྱུས་མདོར་བསྡུས་ཙམ་ཞིག་ངོ་སྤྲོད་ཅིག་གྱིས་དང་། ཨོ་ལགས་སོ། ནི་རྣམ་རྒྱལ་རྭ་སྒྲེང་ནི་བོ་ཐབས་རྒྱ་དུས་རྟེན་གསུམ་རེད། ཨོ་ལགས་སོ། ནི་ནོར་བུ་རེད། ལགས་སོ། སྟོད་ཀརྨ་ལ་རུ་པ་ལ་གྲུབ་པ་ཚོ་དེ་རེད། ལགས་སོ། ནི་ནོར་བུ་ངང་པའི་སྒོ་ང་ཚོ་རེད། ཨོ་ལགས་སོ། ནི་ནོར་བུ་ཨིནྡྲ་ནཱི་ལ་ཚོ་དེ་རེད། ནི་ཤར་སྒོ་མགོ་ནི་ཅི་ཚོ་རེད་ཟེར་ན་བོ་ཐབས་རྒྱ་སོང་གི་ད་ནོར་བུ་ཐུག་ཚེ་དུས་ད་ནི་ནོར་བུ་དེ་གཉིས་ཚོ་དེ་དུ་རྟ་རྒྱ་རེད། དེའི་རིགས་དེ་གི་ད་རི་མགོ་ནི་ད་ནི་རི་མགོ་ལ་དང་པོ་མེ་འབར་ད་བཟོ་རྒྱུ་རེད་རེད་ཚེ་དེ་རེད་རིགས་དེ་ཚེ་དུ་ནང་ཁ་ཟོག་རྫི་དེ་དེ་ཚེ་ད་དུས་དེ་ནི་བག་ཏོག་ལ་དུ་སུ་ཤ་རིགས་རིགས་ད་དུ་སུ་དེ་ཚེ་དེའི་ནོར་བུ་དེ་ད་སི་ད་ཚོ་ལས་རྒྱབ་དུས་དུ་དཔའ་བོ་སྟབས་རྒྱ་སོང་རྫོང་དང་རྒྱུ་དུ་སྒྲོག་པ་ཉིན་དེ་ནི་རྒྱུ་དང་དཔལ་འབྱོར་ད་ཕུལ་སོང་པ་དུ་རེ་རེ་ཟེར། ཨོ་ལགས་སོ། ནོར་བུ་དེ་དུ་རེ་རེ་ཟེར། ད་ནི་ཤར་ནས་ནོར་བུ་མེ་ཤེལ་རྫོགས་རྒྱུ་དེ་རེད་ཟེར། ཨོ་ལགས་སོ། ནི་མཁའ་འགྲོ་དབང་ལྡན་འབར་མའི་གི་རུས་རྒྱན་རེད། ལགས་སོ། ནི་དེ་ནས་དབར་ས་ང་ད་བོ་སྟབས་རྒྱ་དུས་ནས་ཧོ་རེད་དེ་རེད་དེང་སང་། ལགས་སོ། ནི་ང་ད་བོ་སོང་གི་རྒྱབ་ག་རེད། ལགས་སོ། ནི་ནང་ལ་རྩི་ལབ་ད་ངི་ཐིག་གི་ན་བཟའ་དང་ད་དེ་ནས་རྩི་ལབ་ད་རིན་ཆེན་གི་དེ་གཏེར་རྫས་དེ་ཧོ་རེད། ལགས་སོ། ནི་དེང་སང་ནི་ང་ད་ད་མཁན་ཆེན་ཉི་མ་དབང་རྒྱལ་འདི་ར་ལ་དུས་བཟའ་ཕེབས་ཐོག་ཚད་དུས་ད་སི་ལུང་དཀར་ཁོང་ལ་གདན་དྲངས་དེ་ནི་ངའི་ཁོང་ཨ་ནོ་གྲྭ་ཤོད་ད་སི་མེ་གྲྭ་རྒན་གི་ཁོང་ཨ་ནོ་དེ་ར་བཞུགས་ཚད་དུས་ཁོང་རེ་གི་དེ་དུས་རིག་འཛིན་ཚང་གི་ནང་ཚན་ནང་རིག་འཛིན་གྱི་བཙན་ཡིན་སོང་དེ་གི་དེ་དུས་ད་ཁྱད་པར་འཕགས་པ་ཡིན་ས་གནང་བཞག་ལེ་རེད་དེང་སང་། ཨོ་ལགས་སོ། ཚེ་ཡིན་སུ་དེ་ནས་ད་སེ་སྐྱོ་མེད་ཆུ་དེ་ར་ཚོགས་དེ་གི་ནི་འགོ་ཁྲིད་ཀྱི་དེ་ཡོད་དུ་ཆ་གང་སྦུག་ལ་དེ་ཡོད་དུ་མ་རེད་རེད། དེ་ལགས་སོ། རྗེས་མ་དེ་ནས་ཅན་གི་ཤོག་ཆ་ཤེས་སོ་ལི་དེ་རང་རང་ཁྱེར་ཆོག་མཛད་དེ་ཕེར་ཆེ་དུ་དེ་སྦུག་ཕེར་ཆེ་དེ་གི་དེ་ནས་སྦུག་པའི་སྦ་གི་རེད། ལགས་སོ། དེ་དེང་སང་ངོ་ཐག་ཚིག་གོ་ན་དམར་པོ་སོ་རེད་འདུག་ཨོ་ལགས་སོ། དེ་རྗེས་མ་སྦ་ཡོད་དུ་གསེར་ད་སེ་ནི་ཤེས་གི་དེ་ཡོད་རེད་ཨེ་རེད། ནི་དམ་ཚིག་དམ་ཚིག་དེ་ཡོད་རེད་ད། ད་སེ་ཚིག་གོ་ན་ལི་དཀར་པོ་སོ་དང་ངོ་ཐག་དམར་པོ་སོ་རེད་ནི། ལགས་སོ། འདུག་ཨོ་ཡ་དེ་རེད། གནས་ནི་ངེས་སུ་གྲྭ་རྒན་རྣམ་བདེ་ཡེ་ཤེས་ཀྱི་དེ་ནས་སྐུ་གསུང་ཐུགས་ཀྱི་མེ་ཏོག་རེད། གནས་རིང་བསྲེལ་དཀར་པོ། གནས་རིང་བསྲེལ་ཆུ་ར་རང་དུ་སྔོན་པོ། གནས་སེར་པོ་སེར་ར་ཁ་སེ་ཤ་ར་རང་། གནས་ཆུ་ར་རང་གནས་ཁོ་ནའི་རྐྱེན་མེ་ཏོག་རེད། ལགས་སོ། རྐྱེན། གནས་རིང་བསྲེལ་སེར་པོ་སོགས་རེད། ལགས་སོ། ཤ་ལ་གྲུབ་པ་ཚོ་དེ་རེད། ལགས་སོ། གནས་ཁོང་རང་གི་དབུ་སྐྲ་མེ་ཏོག་གི་ཡོག་དེ་ལས་དེ་རེད། ཨོ་ལགས་སོ། གནས་ནས་དེ་ནས་ད་སེ་བོ་སོང་གི་ངོ་ཐག་སྟབས་རྒྱ་སོང་གི་དེ་ནས་ཛམ་བྷ་ལ་ཡི་སྐུ་རེད། གནས་ར་རིང་བསྲེལ་སེར་པོ་སོགས་ཨེ་འོ་རེད། ལགས་སོ། གནས་བོ་སྟབས་རྒྱ་སོང་གི་དེ་ནས་སྔགས་པ་སོགས་སུ་དེ་གི་ད་ངེད་ཀྱི་སྔགས་པའི་ཐུན་ར་ཚོ་དེ་རེད། ལགས་སོ། གནས་དེ་སོང་གི་ད་སྔགས་པའི་གི་དེ་ནས་མེ་འཁོར་དུ་ཚོ་དེ་རེད། ལགས་སོ། དེའི་གྲྭ་ལེ་རེད། ནི་ནང་ནས་བྱིན་རླབས་ཁྱད་པར་འཕགས་པ་དུ་མ་བ་རེད། ཨོ་ལགས་སོ། གནས་ནས་གྲྭ་རྒན་རྣམ་བདེ་ཡེ་ཤེས་ཀྱི་ཐུགས་ཀྱི་མེ་ཏོག་རེད། ལགས་སོ། ཕེ་རོང་ནི་དེ་རེད། དཀར་སྒང་ལ་ལུང་དཀར་སྒང་རྟེན་གསུམ་གཉིས་ཡོད་རེད། སྟོན་པ་གཤེན་རབ་སྐུ་གཉིས་ཡོད། རྩེ་ད་སེ་ལར་རྒན་ཚེ་ལ་ཡོད་རེད། རྟེན་གསུམ་འདྲ། རྩེ་ལུང་དཀར་དགོན་པའི་སྒྲུབ་ཁང་ནང་ལ་ཡོད་རེད། རྟེན་གསུམ་གཏེར་ཧོར་ཕུར་པ་རྩེ་ཡོད་རེད། དེ་ཕུར་པ་དེ་ནི་རི་སྐྱ་བོ་ལ་མི་ལས་ཡོད་རེད། ཕུར་ནས་གོང་ལ་མི་ལས། ཨོ་ལགས་སོ། ད་རྟེན་གསུམ་དུ་སོགས་ཕུལ་ཡོད་རེད། བུ་རྒྱན་ནི་ལོ་རྒྱུས་སྐྱོ་རེད། ནི་རིག་གནས་གསར་བརྗེའི་དུས་ད་སྦ་དེ་ཡོད་ནས་དེ་ནས་སྦ་ཁང་ནས་སྦ་ཡོད་ལེ་རེད། ཨོ་ལགས་སོ། དེ་སྦ་ཡོད་དེ་ནི་བུ་རྒྱན་ནི་ཕུང་ལྔ་བ་དང་ངུ་ཐག་དེ་ཁྱེད་ར་གོང་མ་དེ་ད་བུ་རྒྱན་ནག་གཉིས་བཟོ་རེད་བཟོ། དེའི་ནང་ནས་ད་རྒྱ་འགུག་མ་དེ་རྒྱལ་པོའི་གི་བུ་རྒྱན་རེད་བཟོ། དེ་ད་དེ་ལགས་སོ། ཐོང་དེ་ཆེ་ལེ་རེད་བཟོ། ད་ནི་རྒྱ་འགུག་མ་རེད། ཆེ་ཆུང་སྐར་མ་45འོ་རེད། 45འོ་རེད། ནི་རྒྱལ་པོ་འགུག་མ་བཟོ་རྒྱུ་རྒྱ་འགུག་མ་བཟོ་རྒྱུ་དེ་རེད། ཡ་ལོ་དེ་ནི། ནི་གཉིས་པོ་ནི་རྒྱལ་པོ་འགུག་མ་རེད། རྒྱལ་པོ་ཟེར་ནི་རྒྱ་དར་འདབ་ཟེར་ནི་ཨ་ལོ་རེད། ཨོ་ལགས་སོ། རྒྱ་དར་འདབ་ཟེར་རྒྱུ་དེ་རེད། ནི་སྐར་མ་42འོ་རེད། ཆེ་ཆུང་ ཨོ་ལགས་སོ། ད་ནི་ནི་སི་ཉེ་ནི་རྒྱ་གྲགས་ལྡན་ཟེར་རེད། ནི་རྒྱ་སི་རེད། ནི་རྙིང་པ་ཆུང་ཆུང་ནི་རྒྱ་སི་རེད། ནི་རྒྱ་རབ་བརྟན་ཟེར་ད་པོ་སྟབས་རྒྱ་གོང་མའི་གི་སི་ཉེ་རེད། ནི་རྒྱ་རབ་བརྟན་རེད། དེ་གོང་མའི་གི་སི་ཉེ་རེད། ཨོ་ལགས་སོ། ནི་རྒྱ་གྲགས་ལྡན་ཟེར་རྒྱུ་དེ་རེད། ཨོ་ལགས་སོ། དེ་ནས་ནི་སྟེང་ཆེན་ནི་ང་ར་རིང་ངི་ཐ་ད་ངེས་བཟུང་དེ་པའོ་སྟབས་རྒྱ་དུས་མྱོང་ནི་དེ་རེད། དེ་ནས་དང་དེ་རྙིང་པ་རེད། ནི་ངའི་པའོ་སྟབས་རྒྱ་སོང་གི་ངོ་ད་ད་ཆོས་ཤང་རྒྱག་ཅི་ཚོ་ག་མ་ནི་ནི་མེ་ཡོད་རེད་ཟེར་རྒྱུ་མཁར་བ་ཟེར་རྒྱུ་དེ་རེད། ནི་རྒྱང་ལན་ནི་ངོ་ད་ད་ངེས་བཟུང་གི་ས་ལན་རེད། ཨོ་ལགས་སོ། ནི་སེང་ལྡེང་ད་ར་ནི་ད་པའོ་སྟབས་རྒྱ་སོང་དུས་ནི་དེ་རེད། སེང་ལྡེང་ད་ར་རེད། ཨོ་ར་ད་ནི་ཁྱི་ཞང་རི་པའོ་སོང་། ཨར་ག་ཆུ་ཆ་ལོ་མི་ཧི་གི་སྐོར་དུ། ཨ་བུ་ད་འདྲ་ཞིག་གི་རྒྱབ་ད། ཨོ་ལགས་སོ། ད་དེ་ཏོག་ནི་རྒྱལ་ཆེན་འདུས་པ་རེད་བ། ཨོ་རེད། དེ་མི་དགོས་ཀྱི་ད་རིག་གནས་གསར་བརྗེ་སྐབས་དེ་ཏོག་ད་བཞེས་ནི་ད་ཚང་མ་ཡོངས་གྲགས་དེ་ནས་ད་དགུང་ཞག་དང་རིས་སུ་འདུག་ད་གྲོང་ཚན་རེད། གཏེར་ཁ་རེད། དེ་ནས་གཞན་དེ་ཡོད་ཚུལ་རེད། དེ་ཚང་མ་ཡོངས་རྫོགས་ད་མང་ཚོགས་ལ་ཕར་ཐམ་སོང་རེད། ཨོ་རེད། ད་དེ་ཕར་ཐམ་སོང་ནི་དེ་ལ་ད་མང་ཚོགས་ལ་ད་ཕན་ཐོགས་སོང་རང་ཁ། རེད། ཨོ་རེད་སོང་དུས་ན་ད་མང་ཚོགས་ལ་ཕར་ཕན་ཐོགས་སོང་། དེ་གྱོང་གུད་ཤུགས་སྐོར་ད་རིག་གནས་གསར་བརྗེ་གི་གྱོང་གུད་དེ་ད་དེ་བོད་ལྗོངས་ཡོངས་ད་ད་ནི་ཧི་དེ་ཏོག་རེ་རེ་སོང་རུས་ཀྱི་ཚེ་ལས་མང་། དེ་གི་ད་དགོན་པ་རེ་རེ་གི་དེ་ནས་ཆ་ལ་མཆོད་རྟེན་དེ་རྒྱ་ད་དེ་ཞིག་རྫོགས་དེ་ཧིར་བརྩེགས་ལྟ་དགོས་འོང་ན་དེ་གི་གྱོང་གུད་དེ་ཤོག་ནི་གཅིག་ད་སྤྱིར་བཏང་ནི་གཅིག་ཕྲན་ཙམ་ལུས་དེ་ལས་ད་ཨོ་རོ་ནོ་གི་དེ་མོར་མ་རེད་ཨ། ད་ནི་དཔའ་བོ་ད་རྒྱ་སོ་དཔའ་བོ་ཚེ་རིང་ཡོང་ཕི་ཇོ་ཡི་དེ་ཐ་ཕི་ཇོ་ཡི་དེའི་གཏེར་ཁ་ཡིན་ད་འོ་སེ་མི་དགའ་བ་མི། ཨོ་རེད། དེ་ནས་དེ་ཕ་ལོ་དེ་དཔའ་བོ་ནོར་འཛུགས་ཚོ་ཚོང་དཔོན་ད་དུས་ལ་དེའི་གཏེར་ཁ་རེད། ཨོ་རེད། གནས་ནི་ད་དཔའ་བོ་དེ་ཚོང་དཔོན་གི་ཕ་དཔའ་བོ་དཔའ་བ་ཇོ་ཡི་དེ་ད་གོང་དུ་ད་དཔོན་མི་རབས་དགུ་རེད་ཅེས་ཟེར་ནོ་དེ་དེའི་ཟེར་དེའི་གཏེར་ཁ་རེད་ཨ། ཨོ་རེད། ད་དེ་ནས་ཨོ་རོ་འགྲོ་གི་ད་གི་འོ་མ་དེ་གཟའ་མི་ཧིན་ད་གཞན་དེ་ད་མི་ཧིན་ཕ་དེ་ལོ་ཀོ་ད་དེའི་ཅན་གི་རིགས་ཇོ་དེ་ནས་ང་རང་དུ་ད་དོ་འགྲོ་གི་ད་དེ་ནས་དེ་ད་དྲན་རྟེན་ཙམ་བསྟན། དེ་ནས་དོག་རིགས་སོང་དུས་ན་ཕར་ཐོར་རྒྱལ་ཕར་བྲིས་སོང་དུས་ན་ད་འོ་རེ་བསྟན་ནས་དེ་ཡོད་མ་རེད་ཨ། འོ་ད་གཡང་རྟེན་དམ་རྟེན་དོག་རིགས་འདི་དག་གཡང་རྟེན་དམ་རྟེན་དོར་སོང་རེད་ད་ཅི། གཉིས་མི་ཧིན་རྩ་ན་ད་ཨེ་མི་ཧིན་ང་རང་འོ་དེ་ཡིག་དུས་ལ་ད་མི་དངུལ་ཡིག་རེད་ཇོ་ད། འོ་དེ་མི་འདི་ད་ལྟས་ཀྱི་འགྲོ་ལས་མི་དངུལ་ཀྱང་ཧ་རེད། མི་ལྟ་ས་ལྟ་སེ་འདི་ཇོ་རེད་ད་མི་ལྟ་སེ་སྐྱ་ཐ་མ་ཧེ་ད། འདི་ཕ་ད་དང་བ་གཏོར་སྐྱོར་རྒྱག་དུས་ད་མི་ད་གཏོང་རེད་ཨ། ཨོ་རེད་ཡ་ཡ། ད་དེ་རང་འགྲོ་དགོས་རེད། རང་ཉིད་ཀྱི་ད་ལག་བཞག་ལས་ཀྱི་དེ་ནས་རྒྱུ་ཆ་ད་པགས་པ་དེ་ནས་ལག་རྒྱུ་དེ་ནས་དོ་བ་དེ་གི་ལག་འོང་ད་བུ་རང་ངོ་མའི་རྒྱན་ཆ་རེད་མི་ཚེ། ད་ནི་ཤིང་བཟོ་དང་ག་ར་རེ་མི་ཤིང་ལག་ཆ་དེ་དེ། ཁྱེད་ཀྱིས་རང་ཉིད་ཀྱི་ད་ཁོ་བཟོ་ལས་ཐུག་སྲིད་ད། རེད་རེད། ད་ནི་དེ་སྔ་མ་རེད་པས་རོགས་རོགས་ཁོ་ཤ་བཟོ་རྒྱུ་དེ་ཕ་དུས་བུ་དུས་བདག་དུས་རྒྱ་ལ་རེད། ད་ཚོ་ཚོ་ཁོ་རང་མགོ་རང་ཐོག་ཤ་བཟོ་ཐུབ་རེད། མགར་མགར་མགར་ཐུབ་རེད། ཨོ་རེད། ད་རོགས་རོགས་ཀྱི་བུ་དེ་ཀྱི་ཁོ་ཆ་གཅིག་དགོས་ན་རོགས་རོགས་ཀྱི་དེ་སྔ་མ་རེད་པས་ད་ཕ་དུས་བུ་དུས་ན་བ་ན་ད་བཟོ་སྐྲུན་ཐོབ་རེད། ལ་ཕྱི་ཤང་གྲོང་ཚོ་དྲུག་པའི་བློ་མཐུན་བེ་ཛར་དུང་ཆེན་མཆོག་གིས་གཏམ་རྒྱུད་སྤེལ་བ། ད་ད་རིང་གཡུང་དྲུང་རྟེན་མཆོད་ཁང་ནི་ར་རྫོང་དོན་རྩ་ལས་རི་ཁ་ད་གཟོད་ཁ་ཉིན་2012་ལོ་ཟླ་8་པ་འགོ་བཙུགས་ནས། དེ་ནས་ཁོང་སྦྲ་ཆེན་རྫོང་ཏང་ཨུའི་སྲིད་གཞུང་གི་ད་གཟོད་བཀོད་སྒྲིག་དང་རྒྱབ་སྐྱོར་ཐུགས་ཁུར་འོག་ཁོང་འདི་དགོན་དང་དེ་ནས་བར་ཆད་ཞིང་ཞབས་སྐྱོང་བྲན་ཚང་མ་ལ་ད་ནི་དེ་ཡང་ཕེབས་ཀྱི་དུས་ཚོད་བཀོད་སྒྲིག་མཛད་དེ། དེ་ནས་ད་རིང་ནི་ར་ཕྱི་ལ་ད་ནི་དེ་གི་སྔོན་མའི་གི་ལོ་རྒྱུས། དེ་ནས་ད་ལྟའི་གི་བསླབ་བྱ་མ་འོངས་པ་དེ་ནས་མིག་དཔེ་གཏོང་ཐུབ་པའི་སྦྲ་ཆེན་གསར་པ་དུ་བསྐྲུན་ཐུབ་པའི་དེ་གི་འཆར་གཞི་དེ་ནས་ཏོག་ཙམ་གྱི་ལོ་རྒྱུས་སུ་ཆེ་ཤོས་རྫོང་འདི་རེད། ད་ཕྱི་སྣོད་འཇིག་རྟེན་གྱི་ཆགས་ཚུལ། ནང་བཅུད་སེམས་ཅན་གྱི་གྲོལ་ཚུལ། སྟོན་པ་རབས་བརྒྱད་ཀྱི་བྱུང་ཚུལ། ད་མདོར་བསྡུས་སུ་ཨ་འབེན་ཚང་གི་ད་ཙེ་ཁར་སོང་དང་། ལགས་སོ་རིན་པོ་ཆེ། ད་སྤྱིར་བཏང་མང་པོ་དུ་ཞུ་རྒྱུ་མེད། དེ་ནས་ད་ཕྱི་དེང་སྐབས་སྦྲ་ཆེན་རྫོང་ཁོར་ཡུག་ལ་ད་དཔལ་འབྱོར་འཕེལ་རྒྱས། དུས་བབ་བརྟན་ལྷིང་། སྤྱི་ཚོགས་ཡར་རྒྱས། ད་གནས་བབ་ཧ་ཅང་ཡག་པོའི་གི་སྒང་ལ། ད་སྦྲ་ཆེན་རྫོང་ཏང་ཨུ་དང་མི་དམངས་སྲིད་གཞུང་གིས་སྦྲ་ཆེན་གྱི་དེ་སྔོན་ཡུལ་སྲོལ་གོམས་གཤིས། འབྲོག་པའི་གི་ཞིང་འབྲོག་མང་ཚོགས་ཀྱི་ཡུལ་སྲོལ་གོམས་གཤིས་དང་ད་ལྟའི་གི་སྤྱི་ཚོགས་ཀྱི་འཕེལ་རྒྱས་སོགས་ལ་ཚད་མཐོའི་མཐོང་ཆེན་གནང་སྟེ་ཐེངས་འདི་བཀོད་སྒྲིག་བྱས་བཞག་པ་དེ། ད་སྙིང་ཐག་